ཧ་ལོ། ཚང་མ་ལ་གྲོགས་པོ་གྲོགས་མོ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད། Tibetan Rider Big Fan ཚང་མ་ལ་Good evening. ད་ད་རེས་ལོ་ཀེ་ཤན་དེ་ང་ཚོ་ཀེམ་ནས་སེ་ར་བར་འགྲོ་ཡིན་ད། བླ་མ་ཀེམ། ཨོ་ཁེ། བླ་མ་ཀེམ་བར་དུ་འགྲོ་ཡིན། ལགས་སོ། ཨ་ནི་ངའི་གྲོགས་པོ་ཚོ་གྲོགས་པོ་གྲོགས་མོ་ཚོ་ཨ་ནི་ངའི་ཏོ་སུ་བེའུ་ཚོ་སུ་སྟོན་གོ་སྟོན་གོ་བྱེད་གོ། ད་བླ་མ་ཀེམ་བར་དུ་མ་འགྲོ་ན་ཡང་མང་པོ་འགྲོ་སོང་། ཡ་ཡ། དེར་ད་ད་འོ་ནས། ཨོ་ཁེ། ཡ་རེད། ད་གནམ་གཤིས་ད་ད། ཡང་འབྲུག་སྐད་དེ་ཚོས་རྒྱག་གི་འདུག་དེ་རེད་ཆེ། ད་ཡང་འོ་ད་བལ་ཀོ་པེ། ད་ང་ཚོ་ཀེམ་ནས་ཀི་ལོ་མི་ཊར་ག་ཚོད་ལབ་ན་སེ་ར་བར་དུ་ཀི་ལོ་མི་ཊར་7་སོ། ཕར་གཅིག་པུར་ད། གོམ་པ་རྒྱབ་པ་ད་སྦག་སྦག་འགྲང་མ་རེད། གོམ་པ་རྒྱབ་ཏིས་གོ་རུ་རུ་བ། དེར་ད་ད་ཚུགས་པར་ཨེག་སེས། ཡ་དེར་དེ། དྲ་སྟེང་ཁོ་ར་དེ། ཡ་ཡ་ད་ནམ་རྒྱུན་ང་ཚོ་གི་འགྲོ་ས་ཤོར་ཀཊ། ཨོ་ད་ག་ར་རེད་དེ། ཡ་ཡ། དོ་སྟོང་བྱེད་གོ། ད་ང་ཚོ་ཌའི་ལོག་འབྱོར། དེ་ད་ད་ལྷུང་དེ་འདྲ་ཚ་བོ་རྒྱག་གོ་དེ་ད་ད། ཨོ་ནེ་རོ། ཡང་ཁ་ཤས་ཀྱིས་ནེ་རོ་ལ་དེ་གོ་ཚོགས་མི་འདུག་ནེ་རོ་ལ་འདི་རེད། ང་ཚོ་གི་ངའི་གྲོགས་པོ་གི་ཀོ་ལེ་ག་ངའི་གྲོགས་པོ། དེ་བིག་ཕེན་ཡོད་རེད་བ། ང་ཚོ་གི་དེ་རེད། ཕིལ་སིག་ནལ་རེད། ང་ཚོ་གྲོགས་པོ་དེ་འདྲ་ཡོད་རེད་བ། གྲོགས་པོ་ཁ་ཤས་ཡོད་རེད། ང་ཚོ་ཀོ་ལེ་ག་ངའི་འཆམ་པོ་དེ་འདྲ། སིག་ནལ་རེད། སིག་ནལ། ནེ་རོ་ལ་རེད་བ། ལབ་སང་ཚུར་ལེན་ཇོབ་བསྡད་བྱུང་བ། ཨོ་དེ་རེད། ཡ་ཡ་དོ་སྟོང་བྱེད་གོ། ཡ་དེ། དང་པོ་གོ་གོ་དེ་གི་དོ་དོ་ག་ལེ་ག་ལེ་ཅུ་དེ། དེ་པུ་ར་སང་འདུག་དེ། ཨོ་དེ་རེད་དེ། ད་གནམ་གཤིས་ད་བོ་ར་ལུག་དེ་ཤོད། དེ་ད་ལྟ་ལང་ཀ་ཧའི་ཝེ་ཆེ་བ་ཨོ་ད་ག་ར་དེ་དེ། ཨ་རོ་བོ་ཕི་གེ་ལེ་དེ་ཤོད། ལོ་མ་དེ་ལེ་ལེ་དེ། ཨོ་ཁེ། དེ་དང་ས་སེན་ཊར་དེ། ཡ་ཡ། ཨོ། ད་དེ་ནས་དེ་སེ་ཤོར་ཀཊ་ཆེར་ང་ཚོ་ལང་ཀ་ཧའི་ཝེ། ཨོ་དེར་བ་འགྲོ་དགོས་བ་ཤིང་ས་ར་ནས་འགྲོ་བས་ན། ཡ་ལེམ་ད་གོར་གི་རེད། ཨོ་དེ་ད་དོ་སི་ང་ཚོ་འགྲོ་ས་དེ། ཤེས་རྒྱ་དོ་སི། ཡི་གེ་ཚེ་ཙོག་པོ་དོ། ཨོ་ཁེ། ཨོ་དེ་རེད། ད་ད་རེས་གནམ་གཤིས་ཆར་པ་གྲང་མོ་ཞིག་བཏང་ཚར་དེ། གནམ་པོ་ར་ལུག་དེ་ཤོད། ཡ་ད་དེ་ལང་ཀ་ཧའི་ཝེ་གི་ཀེམ་གསུམ་པ་ལང་ཀ་དེ་སླེབས་འགྲོ། ཀེམ་གསུམ་པ་ལང་ཀ་དེ་སླེབས་འགྲོ་དེ། ནེ་ཤ་ནལ་ཧའི་ཝེ་དེ། ཨོ་ཁེ། དེ་གནམ་ད་ད། དེ་ག་སུ་ལུག་དེ་ཤོད། གྲང་མོ་རང་། ད་དེ་ལེགས་དེ་ཊྲག་ཊྲག་ག་ར་བའི། ཨོ་ཁེ། ད་འགྲོ་གི་དེ་འདྲ་རྒྱག་དེ། འོན་ཆོས་སུ། ཨ་ཡ་སེ་ཌག་ཆ་ར་བའི། ཨོ། ཁ་རེ། अब यहाँ से थोड़ा बारिश आ रहा है भाई। पानी जैसा आ रहा है बारिश। ओके। देखो अभी इसमें ཆར་པ་དང་དུ་ལོག་བས། འོན་ཆོས་སུ། ད་ཆར་པ་རྒྱག་གི་འདུག་བས། ཨོ་རི་ཇི་ནལ། ད་ཁོང་ཚོས་དེ་བི་ཌིའོ་བཟོས་ཏེ་ཤི་བས། ཨོ་རི་ཇི་ནལ་བི་ཌིའོ་བཟོས་ཏེ་ཤི། ད་ཆར་པ་སླེབས་འདུག་བས། འོན་ཆོས་སུ་དེ་བར་དུ་སླེབས་པ་ཡག་པོ་བྱུང་སོང་བས། དེ་མེད་ན་ད་ཆར་པ་དེ་འདྲ་བཏང་ཟེར། ད་གནམ་གཤིས་པར་ཐིབས་དེ་དོ། ཨོ་དེ། ཚང་མ་ཐིབས་ཏེ་ཞག་གནམ་གཤིས། ད་འདི་བར་དུ་སླེབས་སོང་། ང་ཚོ་ཕུར་སལ། ང་ཚོ་དེ་བཀའ་འགྱུར་སྒོ་གི་འདི་རྩ་དེ་ལ་ཕུར་སལ་ཡོད་པ། ཨོ་དེ་སླེབས་སོང་། ཡ་ཡ། དེར་དེ་གནམ་གཤིས་དགུང་ཆོས་སུ། ད་ཅི་མེད་ཀ་སླེབས་དུས་ཆར་པ་རྒྱག་རུ་ཆུ་སྟོང་བས། རྒྱ་མ་ཚོ་ཡག་པོ་བྱུང་སོང་། ནས་ཁོ་རང་། ཆར་པ་རྒྱག་ག་ཅེ་པས་ས་གིར་ད། ཡ་ད་དེ་སླེབས་སོང་ཕུར་སལ་དེ། ཡ་ཡ། ད་དེ་ནས་ཀི་ལོ་མི་ཊར་ཁ་ཤས་ཤིག་འགྲོ་ལ་མ་གིམ། ཨོ་ཁེ། ཨོའི། ལེ་ལེ་ཟ་ཁང་ཞིག་འདུག་པས། དེ་ཟ་ཁང་རྫིག་པོ་ཞིག་འདུག་ཨ་ག་ལོ་སི་རྒྱབ་ཤོག་པས། ཡ་ད་དེ་ཊར་ནིང་དེ་ལ་ཁ་ཁ་པོ་དེ་ལ། ཁ་བ་དཀར་པོ། ཁ་བ་དཀར་པོ། ཨོ་ད་ནས་ཀེམ་བདུན་པ། བཟང་སྤྱོད་ཀེམ། ཀེམ་བདུན་པ་རེད་ཤག་ཀེམ་བདུན་པ། ཨ་ཡ་ཡ། ཆར་པ་རྒྱག་ཆར་པ། ད་ཞོགས་པ་ཆར་པ། ད་འོ་བྱུང་སོང་། ཆར་པ་ད་ཞེ་དྲག་ད་དེ་མི་འདུག་སིབ་སིབ་དེ་རྒྱག་གི་འདུག་ཆར་པ། ཡང་ད་དེ་ལས་བཟོ་ཆོས་ཚོགས་ལས་སེ་ར། མགྱོགས་པོ། ད་རེས་ད། དེ་ནས་ཏིས་མ་ན་ན་ལོ། ལས་ལོ་ཁོར་ཅིག་ས་མ་ད་བས། ཡ་ཡིན་གོ་ན། ཡ་ད་དེ། དེ་ནས་ཐག་ཉེ་བོར་ད། ད་དེ་ནས་ཀི་ལོ་མི་ཊར་1་ཟེར། ཡ་ཡ། ཡ་སྒོ་ནས། ཡ་ད་ང་ཚོ་རྒྱལ་སྒོ་དེ་སླེབས་སོང་། སེ་ར་བྱེས་དང་ལ་སྤྱི་སྐོར་ར་ཞིག་བརྒྱབ་རེད་བ། ཨ་ནི་མར་ལོག་སླེབས་མ་རེད་བས། ཏག་ཏག་ཕྱིར་ད། ཨོ་ཊོ་སི་ཊེན་ཟེར་ནས་མགྱོགས་པོ་སླེབས་སོང་། ཨོ་ཊོ་སི་ཊེན། ཨ་ཡ་ཝའི། ལོང་མ་ཀེམ། ཝ་ཨོ་ཊོ་དེ་གོ་བ་བེ། དེ་ན་ཧེ་ཨོ་ཊོ། अभी बारिश गिरने वाला है भाई। ओके। ད་དེ་ཚོ་དེ་རེད་བ། དྷ་རམ་ས་ལ་གི་ལས་བྱེད་བསྡད་ས། ཁང་པ་ད་སྤོ་ར་གཅིག་ལུས་ཀྱང་རྒྱལ་ལོ། ཡ་ཡ། ད་དེ་ང་ཚོ་ནང་ལོགས་དེ་དེ་རེད་བ། སེ་ར་སྨད་ཀྱི་སུ་མིང་པུལ། སུ་མིང་པུལ། ཡང་ད་ང་ཚོ་དེ་སུ་མིང་པུལ་སེ་ར་སྨད་ཀྱི། སེ་ར་སྨད་ཀྱི་སུ་མིང་པུལ། སུ་མིང་པུལ་དེ་རེད་ད་ང་ཚོ་གི། ཨ་ཡེ། ད་གནམ་གཤིས་དེ་དྭངས་ཉེ་རོགས་བྱེད་ས། པ་གོ་གནམ་གཤིས་ཨ་མ། ད་ང་ཚོ་གི་ཙམ་ལ་མི་ཤེས་དེ་ཊར་ནིང་། སེ་ར་སྨད་ཀྱི་དེ་ཊར་ནིང་དེ་སླེབས་སོང་ཨ། གནམ་གཤིས་དེ་དཔེ་ཡག་པོ་བྱུང་། གཞན་མེད་ཀའི་ད་ཅི་ཡ་ལི་ཐུར་བ། དེ་ཞེ་སིབ་སིབ་དེ་ཞེ་བཏང་སོང་ཨ། འབྲུག་སྐད་དེ་རྒྱལ་འཇོ་བ། ཨོ་དེ་རེད། ཊར་ནིང་དེ་སླེབས་སོང་། ཊར་ནིང་དེ་སླེབས། ཨོ་ཁེ་སེ་ར་སྨད། ཨ་ད་དེ་སླེབས་སོང་སེ་ར་སྨད་ཀྱི། ཡ་ཡ། སེ་ར་སྨད་འཕྲོད་བསྟེན་སྨན་ཁང་། སེ་ར་སྨད་ཀྱི། ད་དེ་ནས་ངེད་ཀྱི་སེ་ར་བྱེས་བར་དུ་ངེད་ཅིག་འཐེན་དགོས་རེད་བ། འཛུམ་ཞིག་འཐེན་དགོས་ངས་རྙོག་པ་ཞིག་ཡ་ཡ་ཡ། ད་འདི་བར་དུ་འཐེན་ཡིན་ངེད། ཁེ་ཁོ་ར། ཨོ་ཁེ། ལགས་སོ། ཡ་ད་ང་ཚོ་དེ་ནས་ད་ཐག་ཉེ་པོ་ད། སེ་ར་བྱེས། གནམ་གཤིས་སོག་ལོ་དེ་སོ། སེ་ར་བྱེས། ཡ་ཡ་ཡ། ད་ད་རེས་ཡུན་རིང་པོ་ཅིག་སླེབས་ད། གནམ་གཤིས་དེ་གང་འཇོག་སེ། གལ་འགངས་ཤིག་འདུག་ད། ཡ་ད་དེར་འདི་རྒྱལ་སྒོ་སེ་ར་བྱེས། ད་དེར་ཐག་ཉེ་བོ་ལས། གནམ་གཤིས་ད་ད་དེ། དེ་ནས་སྐྱིད་ཀྱི་སྣང་བྱེད་པ། ཨོ་ཁེ། या छोटू, ऐसा पकड़ना, हाँ, अच्छी तरह ऑन किया है, ठीक है? हाँ, शाम को डालेगा वीडियो, ठीक है? मैं डेली ब्लॉग है। अच्छा, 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 कितना पीस चाहिए? कितना चाहिए पीस? हाँ, ले लो, सर्च करो, ठीक है? मैं डेली ब्लॉग है, हाँ, social media, okay? Thank you. ཡ་ཡ། ད་རོ་ཤོ། ཡ་ད་དེ་རིང་ཡ། Tibetan Rider big fan ཁ་ཤས་ཐུག་སོང་། ཨོ་ཁེ། ད་དེ་རིང་འདི་མོ་ལེ་ལོ་ཀེ་ཤན། ཨ་ནི་ལའིཀ་ཤེར་ཀོ་མེན་ཀ་རོ་ཧ་བི། ཨོ་ཁེ། Big fan मिला है। ཡ་ཡ། ཨ་ནི་ཡ་སའི་ནི་ཐོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन, जय जगत, जय कर्नाटका। ओके, आज मैं इधर में पहुंच गया लामा कैंप। वॉकिंग, अभी लोकेशन में थोड़ा चेंज किया ना आज। ओके, मिलते हैं नेक्स्ट ब्लॉग। ཡ་ད་རེས་ཁོ་ཚོ་ད་ལྟ་སེ་ར་བྱེས་ཡོད་རེད་བ། སེ་ར་བྱེས་བྱེས་ལ་ཅི་མཚན་ཉིད་དུ་རུ་འདུག་བ། འདི་ནས་བཏང་མ་རེད་ས། ཨོ་དེ་ད་ལྟ་རྒན་ལགས་ཞིག་འདུག་ཨ་ནི་སྐད་ཆ་ཡིན་རོ། ཡ་ཡ་ལ་ལ་ཞོ། འདི་འདྲ་ཞིག་ཡོད་ད་ཚང་མ། ཨོ་ཁེ། अच्छा, NCC। अच्छा, अच्छा, मैं कमांडो आर्मी का। NCC okay. के लीड कमांडर है हम। अभी आज मैं और टिबेटन राइडर का, और क्या बोले, बिग फैन मिला है दो। तो बात करो। ಕನ್ನಡ ಜನತೆ ಎಲ್ಲರೂ ಇಂಥ ಯುವ ಪ್ರತಿಭೆಗಳಿಗೆ ಸಪೋರ್ಟ್ ಮಾಡಿ ಅಂತ ಹೇಳ್ತೀವಿ. ಇವಾಗ ಇವ್ರು ಸಿಕ್ಕಿರೋದು ನಮಗೆ ಅದೃಷ್ಟ ಅಂತ ಅಂದ್ಕೊಳ್ತೀವಿ. ಎಲ್ಲರೂ ಸಪೋರ್ಟ್ ಮಾಡಿ. ಇವ್ರದ್ದು ಟಿಬೆಟನ್ ರೈಡರ್ ಅಂತ ಒಂದು ಅಕೌಂಟ್ ಇದೆ, ಇದನ್ನ ಸಬ್ಸ್ಕ್ರೈಬ್ ಮಾಡ್ಕೊಳ್ಳಿ ಅಂತ ಹೇಳ್ತೀವಿ ಅಷ್ಟೇ. Okay, thank you, thank you. Like, share, comment करो, है ना? ठीक है, दो दोस्त का पूरा शेयर करो। अभी मैं 5K आने वाला है, तो ताकत लगा दो। ತುಂಬ ತುಂಬ ಸಪೋರ್ಟ್ ಮಾಡಿ। Okay, okay, thank you, thank you. Thank you. अच्छा हो गया, ठीक है। ठीक है। मिलते हैं, मिलते हैं भाई, ठीक है। ठीक है। और हाँ हाँ, लोकेशन चाहिए। Okay, okay, okay. हाँ, थोड़ा ऐसा पकड़ना, हाँ, मैं लोकेशन दे दूंगा। ओके। और देखना चाहिए। ओके, लोकेशन अभी थोड़ा सा बचा है। लोकेशन, अच्छा, किस्मत अच्छे है। दो, तीन, चार, पाँच ले लो बस। ओके। हाँ, ठीक है, thank you भाई। ओके, मिलते हैं। हाँ, मिलते हैं। अच्छा हो गया, ठीक है। हाँ, thank you. Okay, okay, okay. कितना दिन का अपलोड करते हो? हम जो ऐसा है, डेली ब्लॉग है, आज शाम को डालते हैं। शाम को डालते हैं। शाम को डालते हैं। मैं डेली ब्लॉग है। Bye bye. Okay, bye bye, Tata. Bye. Okay, thank you. ཨ་ཡ། ཁོ་ཚོ་ང་ཐུག་པ་ལས་དོ་བ་དེ། ལགས་ལགས་སོ། Okay, मिलते हैं।